My name is Leilani, I'm 16 and I'm the youngest volunteer at Stories of Tibetans. ཨ་ནི་ང་དེ་ལ་དང་བླངས་བྱས་ཡོད་ར། ཨ་ནི་བརྙན་ཐུང་བཟོ་ཡས་ཀྱི་ཉམས་མྱོང་དང་པོ་དེ་བོད་མིའི་གཏམ་རྒྱུད་ནས་བྱུང་སོང་། བོད་མིའི་གཏམ་རྒྱུད་ལ་དང་བླངས་བྱས་རྗེས་ང་རང་སྤྱི་ཚོགས་འགྲོ་སྟངས་མང་པོ་ཤེས། བྱས་ཙང་ང་རང་སྐྱིད་པོ་ཞེ་དྲག་འདུག་ང་ནི་བོད་མིའི་གཏམ་རྒྱུད་ཀྱི་ལས་བྱེད་རྙིང་ཤོས་དེ་ཡིན། ད་ལྟ་ང་ལ་སྒྲུང་དགོས་ཀྱི་འདུག་ཁྱེད་རང་ལ་སྒྲུང་ཡོད་པས། ངའི་མིང་པདྨ་སྐྱིད་ཡིན། ང་ལོ་19ཡིན། བོད་མིའི་གཏམ་རྒྱུད་ནང་ལ་དང་བླངས་བྱས་ནས་ལོ་གཅིག་འགྲོ་གི་འདུག་ང་ཚོ་གཞོན་སྐྱེས་ཚོ་སྤྱི་ཚོགས་ནང་ལ་དང་བླངས་བྱས་ན་མང་པོ་ཤེས་ཀྱི་འདུག་ད། ཅོག་ཙེ་ཡོད་མེད། ཨ་ནི་ང་ཚོ་བོད་མིའི་གཏམ་རྒྱུད་བྱེད་པ་དམིགས་ཡུལ་གཙོ་བོ་གསུམ་ཡོད་རེད། དང་པོ་དེ་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མཐུན་སྒྲིལ་ཡོང་ཡ་དེ་བྱས། གཉིས་པ་དེ་ལ་ཡ་ཨ་ནི་ང་ཚོ་ནང་ལོགས་ལ་ཡ་ཕར་ཚུར་རོགས་རམ་ཡོང་ཡ་དེ་བྱས། ཨ་ནི་གསུམ་པ་དེ་ལ་ཡ་འཛམ་གླིང་ཡོངས་ལ་ཡ་བོད་པའི་གནད་དོན་དེ་ཁྱབ་བསྒྲགས་འགྲོ་ཡ་ཆེད་དུ་ང་ཚོས་འདུག་སེ་བོད་མིའི་གཏམ་རྒྱུད་ལབ་ཡ་དེ་ལས་འཆར་བྱེད་ཀྱི་ཡོད།